यस धर्मको पाठहरू पहिलो भिडियोमा मैले यो सुलदेव पढ्नेहरू सबै मैले झोर्लोसँग सिकाइसकेको छु। आज यहाँ क्याप्टु सम्केबाट म तपाईँहरूले झोर्लो पढेर सुनाउँछु। མ་འོག་ད་ཞབས་ཀྱུ་དུ་ན་མདུན། ག་ཡ་བཏགས་གྱ་གི་གུ་གྱི། མདུན་གྱི། ན་མ་ནམ། མ་འོག་ག་ར་མཁར། ནམ་མཁར། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། རྗེ་བཙུན། མ། མ་འོག་ང་ན་རོ་ངོ་ན་མངོན། ས་ཞབས་ཀྱུ་སུ་མ་སུམ། ད་ཞབས་ཀྱུ་དུ། མངོན་སུམ་དུ། བ་འོག་ཞ་ཞབས་ཀྱུ་ཞུ་ག་ས་བཞུགས། པ་ར་པར། བཞུགས་པར། གྱུར་भन्नुपर्छ है। ग य त गे ज्यू, र ज्यूर। ན་མ་ན་རོ་མོ། ན་མོ། यहाँदेखि सिधै पढ्नुपर्दा सिधै पढ्यो भने མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར་है। यो पढ्दाखेरि यसरी छुट्याउनु पर्छ। མདུན་གྱི་भयो, ནམ་མཁར་मा छुट्याउने, རྗེ་བཙུན་མ་मा छुट्याउने, རྗེ་བཙུན་མ་མངོན་སུམ་अनि पढ्यो भने हुँदैन है। རྗེ་བཙུན་མ་मा छुट्याउनु पर्यो, अनि མངོན་སུམ་དུ་छुट्याउनु पर्यो, अनि བཞུགས་པར་है, अनि གྱུར་मा छुट्याउनु पर्यो। ན་མོ། ད་འོག་ག་ན་རོ་དགོ་ན་དཀོན། མ་འོག་ཆ་ན་རོ་ཆོ་ག་མཆོག། དཀོན་མཆོག། ཀ་ཞབས་ཀྱུ་ཀུ་ན་ཀུན། ད་འོག་ང་ན་རོ་ངོ་ས་དངོས། ཀུན་དངོས། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། རྗེ་བཙུན། མ་ར་མར། བ་འོག་ད་ག་བདག། ས་ན་རོ་སོ་ག་ས་སོགས། བདག་སོགས། འ་འོག་ག་ར་ཏ་དྲ་ན་རོ་འགྲོ། ཀ་ཞབས་ཀྱུ་ཀུ་ན་ཀུན། འགྲོ་ཀུན། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་བ་ས་སྐྱབས། ས་ཞབས་ཀྱུ་སུ། སྐྱབས་སུ། མ་འོག་ཆ་གི་གུ་མཆི། སྐྱབས་སུ་མཆི། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བྱང་ཆུབ། ས་མ་བཏགས་སྨ་ན་རོ་སྨོ་ན་སྨོན། པ་ཧ་གི་གུ་ཧི། སྨོན་པའི། ས་འགྲེང་བུ་སེ་མ་ས་སེམས། བ་འོག་ས་ཀ་བཏགས་སྐ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ད་བསྐྱེད། ན་ས་ནས། སེམས་བསྐྱེད་ནས། ས་བ་ཟབ། མ་ན་རོ་མོ་ཧ་གི་གུ་ཧི། ཟབ་མོའི། ལ་མ་ལམ། ལ་ལམ་ལ། འ་འོག་ཇ་ཞབས་ཀྱུ་ཇུ་ག་འཇུག། པ་ར་པར། བ་འོག་ག་ཡ་བཏགས་གྱ་གི་གུ་གྱི། འཇུག་པར་བགྱི། जस्तै सिधा पढ्यो भने ན་མོ་དཀོན་མཆོག་ཀུན་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི་भनेर यो तिनचोटि पढ्नुपर्ने हुन्छ। यस्तै यहाँदेखि मुनि ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། རྗེ་བཙུན། འ་འོག་ཕ་ག་ས་འཕགས། མ་འཕགས་མ། ས་ཀ་བཏགས་སྐ་ར་ཏ་དྲ་ན་རོ་སྒྲོ་ལ་སྒྲོལ་མ། སྒྲོལ་མ། ད་ང་དང་། སྒྲོལ་མ་དང་། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བ་འོག་ཅ་ཞབས་ཀྱུ་ཅུ། ཕྱོགས་བཅུ། ད་ཞབས་ཀྱུ་དུ་ས་དུས། ག་འོག་ས་ཞབས་ཀྱུ་སུ་མ་གསུམ། དུས་གསུམ། བ་འོག་ཞ་ཞབས་ཀྱུ་ཞུ་ག་ས་བཞུགས། པ་ཡ་གི་གུ་ཡི། བཞུགས་པ་ཡི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ་བ། ས་ར་བཏགས་སྲ་ས་སྲས། བ་འོག་ཅ་ས་བཅས། རྒྱལ་བ་སྲས་བཅས། ཐ་མ་ས་ཐམ། ཅ་ད་བཅས་ལ། ཐམས་ཅད་ལ། ཀ་ཞབས་ཀྱུ་ཀུ་ན་ཀུན། ན་ས་ནས། ཀུན་ནས། ད་ང་དང་། བ་ས་བས། དང་བས། ཕ་ཡ་བཏགས་ཕྱ་ག་ཕྱག། བ་འོག་ག་ཡ་བཏགས་གྱ་གི་གུ་གྱི། ཧ་ན་རོ་ཧོ། ཕྱག་བགྱི་ཧོ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། མེ་ཏོག། བ་འོག་ད་ཞབས་ཀྱུ་དུ་ག་དུག། ས་པ་བཏགས་སྤ་ན་རོ་སྤོ་ས་སྤོས། བདུག་སྤོས། མ་ར་མར། མ་འགྲེང་བུ་མེ། མར་མེ། ད་ར་ཏ་དྲ་གི་གུ་དྲི། མར་མེ་དྲི། ཞ་ལ་ཞལ། ཟ་ས་ཟས། ཞལ་ཟས། ར་ན་རོ་རོ་ལ་རོལ། མ་ན་ར་མོ། རོལ་མོ། ལ། ས་ན་རོ་སོ་ག་ས་སོགས། པ་ལ་སོགས་པ། ད་འོག་ང་ན་རོ་ངོ་ས་དངོས། འ་འོག་བ་ཡ་བཏགས་བྱ་ན་རོ་བྱོ་ར་འབྱོར། དངོས་འབྱོར། ཡ་གི་གུ་ཡི་ད་ཡིད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཡིད་ཀྱིས། ས་པ་བཏགས་སྤ། པ་ར་བཏགས་པྲ་ཞབས་ཀྱུ་པྲུ་ལ་སྤྲུལ། ན་ས་ནས། སྤྲུལ་ནས། འ་འོག་བ་ཞབས་ཀྱུ་བུ་ལ་འབུལ། སྤྲུལ་ནས་འབུལ། འ་འོག་ཕ་ག་ས་འཕགས། མ་ཧ་གི་གུ་ཧི། འཕགས་མའི། ཚ་ན་རོ་ཚོ་ག་ས་ཚོགས། ར་ན་བཏགས་རྣ་མ་ས་རྣམས། ཚོགས་རྣམས། བ་འོག་ཞ་འགྲེང་བུ་ཞེ་ས་བཞེས། ས་ཞབས་ཀྱུ་སུ། ག་འོག་ས་ན་རོ་སོ་ལ་གསོལ། བཞེས་སུ་གསོལ། ཐ་ན་རོ་ཐོ་ག་ཐོག། མ། མ་འགྲེང་བུ་མེ་ད་མེད། ན་ས་ནས། ཐོག་མ་མེད་ནས། ད། ལ་ཏ་བཏགས་ལྟ། ཧ་གི་གུ་ཧི། ད་ལྟའི་བ་ར་བར། ད་ལྟའི་བར། མི། ད་འོག་ག་འགྲེང་བུ་དགེ། མ་གི་གུ་མི། ད་འོག་ག་འགྲེང་བུ་དགེ། མི་དགེ། བ་འོག་ཅ་ཞབས་ཀྱུ་བཅུ། ད་ང་དང་། བཅུ་དང་། མའོ་ཚ་མ་ས་མཚམས། མ་འགྲེང་བུ་མེ་ད་མེད། མཚམས་མེད། ལ་ང་བཏགས་ལྔ། མཚམས་མེད་ལྔ། ས་འགྲེང་བུ་སེ་མ་ས་སེམས། ན་གི་གུ་ནི་སེམས་ནི། ཡ་ན་རོ་ཡོ་ན་ཉོན། མ་ན་རོ་མོ་ང་ས་མོངས། ཉོན་མོངས། ད་འོ་བ་ང་དབང་། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། པ་ཧ་གི་གུ་པི། དབང་གྱུར་པི། ས་ད་བཏགས་སྡ་གི་གུ་དི་ག་སྡིག་པ། ཐ་མ་ས་ཐམས། ཅ་ད་ཅད། སྡིག་པ་ཐམས་ཅད། བའོ་ཤ་ག་ས་བཤགས། པ་ར་པར། བའོ་ག་ཡ་བཏགས་གྱ་གི་གུ་བགྱི། བཤགས་པར་བགྱི། ཉ་ན་ཉན། ཐ་ན་རོ་ཐོ་ས་ཐོས། ཉན་ཐོས། ར་ང་རང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། རང་རྒྱལ། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བྱང་ཆུབ། ས་འགྲེང་བུ་སེ་མ་ས་སེམས། བྱང་ཆུབ་སེམས། ས་ན་རོ་སོ། ས་ན་རོ་སོ། སོ་སོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། བ་ན་རོ་བོ། སྐྱེ་བོ། ལ་ས་ན་རོ་སོ་ག་ས་སོགས། པ་ས་པའི། ལ་སོགས་པའི། ད་ཞབས་ཀྱུ་དུ་ས་དུས། གའོ་ས་ཞབས་ཀྱུ་སུ་མ་གསུམ། དུས་གསུམ། དའོ་ག་འགྲེང་བུ་དགེ་བ། དགེ་བ། ཅ་གི་གུ་ཅི། བའོ་ས་ག་ས་བསགས། པ་ཧ་གི་གུ་པི། ཅི་བསགས་པི། བའོ་ས་ན་རོ་སོ་ད་བསོད། ན་མ་ས་ནམ། བསོད་ནམས། ལ་ན་གི་གུ་ནི། ལ་ནི། ར་ཅ་བཏགས་རྱ། ཅ་འགྲེང་བུ་ཅེ་ས་རྗེས། ཡ་གི་གུ་ཡི། ར་ང་རང་། རྗེ་ཡི་རང་། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། སེམས་ཅན། ར་ན་བཏགས་རྣ་ས་རྣས་ལེགས་རེ་ཟི་ཡོ་བིག་རེ་ས། ར་ན་བཏགས་རྣ་མ་ས་རྣམས། यस्तो मा एउटा जोड्नुपर्छ यहाँ है। ར་ན་བཏགས་རྣ་མ་ས་རྣམས། ག་ཡ་བཏགས་གྱ་གི་གུ་གྱི། རྣམས་ཀྱི། བའོ་ས་མ་བསམ། པ་ད་ང་དང་། བསམ་པ་དང་། བ་ལ་བཏགས་བླ་ན་རོ་བློ། ཡ་གི་གུ་ཡི། བློ་ཡི། བ་ཡ་བཏགས་བྱ་འགྲེང་བུ་བྱེ། བ་ར་བཏགས་བྲ་ག་བྲག་བྱེ་བྲག་ཇ་གི་གུ་ཇི། ལ་ད་བཏགས་ལྟ། བ་ར་བར། ཇི་ལྟར་བར། ཆ་འགྲེང་བུ་ཆེ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆེ་ཆུང་། ཐ་ཞབས་ཀྱུ་ཐུ་ན་ཐུན། མ་ན་རོ་མོ་ང་མོངས། ཐུན་མོང་། ཐ་འགྲེང་བུ་ཐེ་ག་ཐེག་པ། ཡ་གི་གུ་ཡི། ཐེག་པ་ཡི། ཆ་ན་རོ་ཆོ་ས་ཆོས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཆོས་ཀྱི། ཁ་ན་རོ་ཁོ་ར་འཁོར། ལ་ན་རོ་ལོ། འཁོར་ལོ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ར་ན་རོ་ཀོ་ར་བསྐོར། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། བསྐོར་དུ་གསོལ། འའོ་ཁ་ན་རོ་ཁོ་ར་འཁོར་བ། འཁོར་བ། ཇ་གི་གུ་ཇི། ས་ར་བཏགས་སྲ་གི་གུ་སྲི་ད་སྲིད། ཇི་སྲིད། ཇི་སྲིད། མ། ས་ཏ་བཏགས་སྟ་ན་རོ་སྟོ་ང་ས་སྟོང་། བ་ར་བར། མ་སྟོང་བར། མ་སྟོང་བར། མ་སྟོང་བར་བར་བར་ས། མ་ཡ་བཏགས་མྱ། ང་ན་ངན། མྱ་ངན། མ་གི་གུ་མི། འའོ་ད་བདའ། མི་བདའ། ཐ་ཞབས་ཀྱུ་ཐུ་ག་ས་ཐུག་ར་ཅ་བཏགས་རྱ་འགྲེང་བུ་རྗེ། ཐུགས་རྗེ། ཡ་གི་གུ་ཡི་ས་ཡིས། ཐུགས་རྗེ་ཡིས། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་བའོ་ས་ང་བཏགས་བསྔ་ལ་བསྔལ། སྡུག་བསྔལ། ར་ག་བཏགས་རྒ་ཡ་བཏགས་རྒྱ། མའོ་ཚ་ན་རོ་ཚོ་ར་ཚོར། རྒྱ་མཚོར། བ་ཡ་བཏགས་བྱ་གི་གུ་བྱི་ང་བྱིང་བ། ཡ་གི་གུ་ཡི། བྱིང་བ་ཡི། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། སེམས་ཅན། འ་ན་བཏགས་རྣ་མ་ས་རྣམས། ལ་རྣམས་ལ། ས་གི་གུ་གའོ་ས་གི་གུ་སི་ག་ས་གཟིགས། གའོ་ས་གི་གུ་སི་ག་ས་གཟིགས། ས་ཞབས་ཀྱུ་སུ། གའོ་ས་ན་རོ་སོ་ལ་གསོལ། གཟིགས་སུ་གསོལ། བའོ་ད་ག་བདག་ག་གི་གུ་གི་ས་གྱིས། བདག་གིས། བའོ་ས་ན་རོ་སོ་ད་བསོད། ན་མ་ས་ནམ། བསོད་ནམས། ཅ་གི་གུ་ཅི། བའོ་ས་ག་བསགས། ཅི་བསགས་པ། ཐ་མ་ས་ཐམས། ཅ་ད་ཅད། ཐམས་ཅད། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བྱང་ཆུབ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་རྒྱུར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། གྱུར་གྱུར། ན་ས་ནས། གྱུར་གྱུར་ནས། ར་གི་གུ་རི་ང་རིང་། པ་ན་རོ་པོ། རིང་པོ། མ་གི་གུ་མི། ཐ་ཞབས་ཀྱུ་ཐོ་ག་ས་ཐོགས། མི་ཐོགས། འའོ་ག་ར་བཏགས་གྲ་ན་རོ་འགྲོ་བ། འགྲོ་བ། ཡ་གི་གུ་ཡི། འགྲོ་བ་ཡི། འའོ་ད་ར་བཏགས་དྲ་འགྲེང་བུ་དྲེ་ན་འདྲེན། པ་ཧ་གི་གུ་པི། འདྲེན་པི། དའོ་པ་ལ་དཔལ། ད་ཞབས་ཀྱུ་དུ། དཔལ་དུ། བའོ་ད་ག་བདག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་གྱུར་ཅིག། यसरी पढ्नु होला। अर्को पाठ चाहिँ म तपाईँलाई पछिल्लो भागमा लिएर आउनेछु।